རྒྱ་གར་བྱང་ཕྱོགས་ཨུ་ཏར་ཁཱནད་མངའ་སྡེ་ཡི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པུཤ་ཀར་སིང་དྷ་མི་མཆོག་དེ་རིང་སྤྱི་ཟླ་6པའི་ཚེས་30ཉིན་དོན་གྲུབ་གླིང་བོད་མིའི་གཞིས་ཆགས་སུ་ཕེབས་ནས་བོད་མི་རྣམས་ལ་འཚམས་འདྲི་ཡི་མཇལ་འཕྲད་གནང་སོང་། དེ་ཡང་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དར་མོ་དི་མཆོག་གིས་མང་ཚོགས་དང་ཐད་ཀར་དྲི་བ་དྲིས་ལན་དང་གླེང་མོལ་གནང་རྒྱུའི་མན་ཀི་བཱད་ཞེས་དམིགས་བསལ་ལས་རིམ་གྱི་ལེ་ཚན་111པ་དེ་དེ་རིང་ཆགས་ཀྱི་ཡོད་པ་དང་བསྟུན། སྤྱི་ཁྱབ་བློན་ཆེན་དྷ་མི་མཆོག་ནས་ཐེངས་འདིའི་མན་ཀི་བཱད་ལེ་ཚན་དེ་དོན་གྲུབ་གླིང་གཞིས་ཆགས་སུ་ཕེབས་ནས་མང་ཚོགས་དང་ལྷན་མཉམ་ཞུགས་གནང་སོང་བ་དང་། ལྷག་པར་དུ་སྤྱི་ཁྱབ་བློན་ཆེན་མཆོག་ནས་གཞིས་ཆགས་ཀྱི་སེར་སྐྱ་མང་ཚོགས་ནས་མན་ཀི་བཱད་ལས་རིམ་ནང་དུ་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུ་གསུངས་པ་དང་། སྲིད་བློན་སྐུ་ཞབས་ནཱ་རེན་དར་མོ་དི་མཆོག་ད་རེས་ཐེངས་གསུམ་པ་སྲིད་བློན་དུ་རྒྱལ་ཁ་ཐོབ་ཡོད་པ་དང་། ཨུ་ཏར་ཁཱནད་མངའ་སྡེ་ནས་རྒྱ་གར་གྲོས་ཚོགས་འོག་མའི་ཞབས་སྟེགས་ལྔ་ཡོད་པ་ཆ་ཚང་གཞུང་འཛིན་BJPཆབ་སྲིད་ཚོགས་པར་མང་མོས་ཐོག་ནས་རྒྱལ་ཁ་གནང་བར་ཐུགས་རྗེ་ཆེ་ཞུ་གསུངས་གནང་ཡོད། बड़े भारी अंतर से मोदी जी को जिताकर देश का प्रधानमंत्री बनाया। དེ་རིང་གི་དུས་ཚིགས་དེའི་ཐོག་ནས་ད་དུང་སྤྱི་ཁྱབ་བློན་ཆེན་མཆོག་ནས་སྲིད་བློན་མོ་དི་མཆོག་གི་དགོངས་གཞི་དང་ལས་འཆར་ལྟར། གོ་ལའི་ཚ་དྲོད་འཕེལ་བཞིན་པ་དང་། ཆུ་ཡི་དཀའ་ངལ་ཇེ་མང་འཕྲད་བཞིན་པའི་དུས་སྐབས་འདིར། ང་ཚོ་ཚང་མས་རང་གི་ཨ་མའི་མིང་ཐོག་ནས་ཤིང་སྡོང་རེ་འདེབས་རྒྱུ་དང་། དེ་བཞིན་ཆུ་བེད་སྤྱོད་ཡག་པོ་བཏང་ནས་སྲིད་བློན་མོ་དི་མཆོག་གི་དགོངས་གཞི་ལ་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཡང་གནང་ཡོད། हम सबको एक पेड़ माँ के नाम लगाना है। ཤེས་རྟོགས་བྱུང་བར་འདི་ག་དོན་གྲུབ་གླིང་གཞིས་ཆགས་སུ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱི་གོ་གནས་ཡོད་པ་དཔོན་རིགས་ཕེབས་པ་ཐོག་མ་ཆགས་ཀྱི་འདུག་པ་དང་། གཞིས་ཆགས་ཀྱི་དྲུང་ཆེ་བླ་མ་ཕུན་ཚོགས་ལགས་ནས་དུས་ཚིགས་འདི་ནི་ཧ་ཅང་གི་གནད་འགག་ཅིག་ལ་ངོས་འཛིན་ཞུ་བཞིན་འདུག་པ་དང་། མངའ་སྡེ་གཞུང་ནས་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་དང་བཀའ་དྲིན་ཆེན་པོ་ཡིན་པ་གསུངས་གནང་གི་འདུག། ཁོར་ཡུག་དང་གང་ས་ཅི་ཐད་ནས་གང་ག་ལ་ད་ཅིག་ང་ཚོ་རྒྱ་གར་གཞུང་གི་མངའ་སྡེ་ལ་མ་གཏུགས་པར་ང་ཚོ་ལས་ཀ་ཙམ་བྱེད་ཡ་ཡོད་མ་རེད། ད་ལྟ་བར་དུ་མངའ་སྡེ་གི་བི་དྷ་ཡིག་དེ་ནས་དེ་འདྲས་དུས་རྒྱུན་དུ་ནས་ང་ཚོ་ལ་དེ་ལ་དཔེ་རྒྱབ་སྐྱོར་ཧ་ལས་པ་གནང་གི་ཡོད། ལམ་རེད། དེ་ནས་གང་ས་ཅི་ཐད་ནས་གངས་རིའི་ཐོག་ལ་ཡིན་ན་ད་རིང་འདྲ་བོ་བྱས་ན་ད་ལྟ་ང་ཚོ་གི་ཡང་ཅིག་གནད་འགག་ཆེ་རིགས་ཆེ་ཚད་དེ་ཚོ་ཁ་ཤས་ཅིག་དགོན་པ་གསུམ་རེད། དེ་ནས་དེ་ཡིན་པའི་སོང་ཙང་ང་ཚོ་ཁ་ཤས་ཅིག་འབོད་སྐུལ་དེ་འདྲས་ཞུས་བཞག་ཡོད། དེ། གཞི་རྩའི་ཨུ་ཏར་ཁཱནད་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པུཤ་ཀར་སིང་དྷ་མི་མཆོག་རང་ཉིད་སྤྱི་ཁྱབ་བློན་ཆེན་དུ་བདམས་ཐོན་བྱུང་རྗེས་ཕྱི་ལོ་2022ཀྱི་སྤྱི་ཟླ་4པའི་ནང་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་བཞུགས་གནས་སུ་བཅར་ནས་རིན་པོ་ཆེ་མཆོག་མཇལ་ཁ་ཞུས་པ་དང་ཆབས་ཅིག་རང་ཉིད་སྤྱི་ཁྱབ་བློན་ཆེན་གྱི་ལས་ཡུན་ལམ་ལྷོང་ཡོང་ཆེད་དུ་རིན་པོ་ཆེ་མཆོག་གི་བྱིན་རླབས་ཞུ་བར་བཅར་ཡིན་གསུངས་ཡོད་པ་རེད། ལྡེ་ར་ལྡུན་དོན་གྲུབ་གླིང་གཞིས་ཆགས་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།